རྣམ་པ་ཚང་མ་སྐུ་ཁམས་བཟང་། ད་ད་ལྟ་ང་བརྗོད་གཞི་དང་པོ་དེ་བཞག་བརྙན་དེ་ཚོ་ཐུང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 ་བཟོ་ལ་མ། བརྙན་རིང་པོ་བཟོ་ན་མི་ཚོ་ལྟ་མཁན་ཉུང་འགྲོ་གི་འདུག་ད་བརྗོད་གཞི་གཉིས་པ་གི་ཐོག་ནས་ང་སྐད་ཆ་བཤད་སྙིང་བྲོ་སོང་། བརྗོད་གཞི་གཉིས་པ་དེ་སྐད་ཆ་ག་རེ་བཤད་སྙིང་བྲོ་སོང་ཟེར་ན། སྦེལ་ཇམ་གི་ད་ལྟ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དང་འབྲེལ་ནས། དེ་སྐད་ཆ་ཞིག་བཤད་སྙིང་བྲོ་སོང་། ད་སྦེལ་ཇམ་གི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ཟེར་མཁན་གྱི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན་ན་ཅི་ཡིན་ཟེར་འདུག་ཅི་འདུག་བ། ད་ཁོ་ད་དངོས་གནས་ག་རེ་ཡིན་མི་ཤེས། ད་ངས་ཁོ་ཡིན་ནའང་ཁོ་ཡི་གེ་འདི་ཀློག་མི་ཤེས། ཡིན་ནའང་ཁོ་དབྱིན་ཇི་མི་ཤེས་འདི་ངས་ཅི་བཤད་ན་ང་འདྲ་བོ་ཅིག་ཡིན་ཟེར། ཁོ་དབྱིན་ཇི་ཡག་པོ་མི་ཤེས་འདི་ངས། ད་གང་གང་ཐད་ཁོའི་མགོ་ལོག་བཙལ་ནས། སྤྱི་བཏང་ཅིག་བཤད་ན་ཁོ་རང་གི་ད་ག་རེ་ལབ་དགོས་བྱས་ན། དབུ་དཀར་སྐུ་མདུན་དགའ་གི་ཡོད་མ་རེད་ཟེར་ཁ་ཤས་ཀྱིས་དེ་འདྲ་ལབ་གི་འདུག་དེ་ངས་ཧ་གོ་མེད། ཁོ་དར་ནག་ཚོགས་པའི་གི་མི་རེད་ཟེར་དེ་འདྲ། ཁོ་སྐུ་མདུན་དགའ་གི་ཡོད་མ་རེད། སྲིད་སྐྱོང་དགའ་གི་ཡོད་མ་རེད་ཟེར་དེ་འདྲ་བཤད་མཁན་འདུག་དེ་ཚོ་ངས་མགོ་ཚོས་གི་མེད། དགའ་ཡིན་ན་མི་དགའ་ཡིན་ན་དེ་ཚོ་སེམས་ཀྱི་ཚོར་བ་ཅིག་རེད། ངས་མགོ་ཚོས་གི་མེད། གང་ལྟར་མི་དེ་གིས་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན་ཟེར་མགོ་ལོག་དེ་འདྲས་བཙལ་བཞག་ཟེར། ཡི་གེ་རྐང་གཉིས་ཡོད་ར། ཡི་གེ་རྐང་གཉིས་འདི་ཀློག་སྟངས་མ་ཤེས་ཡ་བྱས་ནས་ཁོས། ད་མགོ་ལོག་ནུས་པ་གང་བཙལ་བཞག་ད་དེ་འདྲའི་ད་ང་ཚོ་སྦེལ་ཇམ་ནང་ལོགས་སྤྱི་ཚོགས་ནང་ལོགས་བྱས་པ་ཡིན་ན། ང་ཚོ་བོད་མི་གི་བོད་པ་དེ་ཚོ་ཕར་སླེབས་ནས་དངོས་གནས་བྱས་པ་ཡིན་ན་ག་ལ་གང་འཚམ་ཅིག་རེད་ཚར་ར། དེ་ནང་ལོགས་ལ་དབྱིན་ཇིའི་ཐོག་སྐྱོ་པོ་དེ་འདྲའི་གི་ག་འདྲ་ཡིན་ན་བསམ། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན་ན་ཅི་ཡིན་ལབ་འདུག་སྦེལ་ཇམ་བོད་རིགས་སྤྱི་མཐུན། དབྱིན་ཇི་ག་རེ་ཀློག་བཞག་ཟེར་ན། དབུ་དཀར་སྐུ་མདུན་གྱིས་ཅིག་བྲིས་འདུག་བྲིས་ནས། དེ་ནང་ལོགས་ག་རེ་བྲིས་འདུག་ཟེར་ན། ཁྱོད་རང་གིས། ཟེར་ལ་མི་འདུག་ཁྱོད་རང་ཚོ་ཨ་ནི་ཅི། སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པ་ལ་མགྲོན་ཤོག་འབུལ་ཟེར་གི། ད་ཚིག་དེ་ཁ་ཐུག་ཚུར་བསྒྱུར་བ་ཡིན་ན། You are invited དེ་ནི་ག་རེ་རོ། སྦེལ་ཇམ་ཊི་བེ་ཊི་ད་ག་རེ་ཡིན་ན་ཅིག་བྲིས་ཡོད། ད་དེ་ནོ། ཚིག་དེ་གི་ངོ་གདོང་དོན་དག་བྱས་ན་དེ་བྱས་འདུག་ཡིན་ནའང་ཁོས་ག་རེ་ལབ་འདུག་སྐད་ཆ་དེ། སྐད་ཆ་མགོ་ལོག་ཞེ་པོ་ཅིག་བཙལ་ནས་སྐད་ཆ་བཤད་ད་ཁོ། མགོ་ལོག་ག་རེ་བཙལ་རེད་ཟེར་བ་ཡིན་ན། དབུ་དཀར་སྐུ་མདུན་ནང་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པས་མགྲོན་ཤོག་བཏང་སོང་ཟེར་ཁོས་གོ་བ་དེ་ནས་འདུག་གོ་བ་དེ་ནས་དེ་དང་འབྲེལ་ད་ཁོ་ཁ་ཚོ་ཁ་ཉིན་སྐད་ཆ་ཁ་ཤས་ཅིག་བཤད་ཤག་ད་སྐད་ཆ་ག་རེ་བཤད་འགྲིག་འདུག་དེ་ཚོ་བྲིས་ཏེ་གནད་འགག་ཟེར་མཁན་མི་འདུག་ཁོ་ཡི་གེ་གོ་ལོག་ཐེབས་ཆོག་གི་རེད། དེ་འདྲས་བྱས་ཆོག་གི་ར། ཡིན་ན་སྐད་ཆ་ཁ་ཤས་བཤད་འདུག་ཡིན་ན་ཕངས་པ་ཅིག་ག་རེ་ཟེར་ན། སྦེལ་ཇམ་ནང་ཕར་ང་ཚོ་བོད་རིགས་མང་པོ་ཅིག་ཡོད་ལབ་གི་ཡོད་རེད། ཨ་ནི་བོད་རིགས་ནང་ལོགས་ནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན་ལབ་གི་ཡོད་རེད། ད་དེ་འདྲའི་ཅིག་གིས་དབྱིན་ཇི་རྐང་གཉིས་ཀློག་མི་ཐུབ་འདུག་ངས། དེ་འདྲའི་སྐྱོ་པོ་ཅིག་དེ་འདྲའི་སྐྱོ་བཤད་རྒྱུ་དེ་དཔེ་བློ་ཕམ་ཆེན་པོ་བྱུང་བ། ང་དེ་གི་ཧ་ཅང་གི་བློ་ཕམ་བྱུང་། དེ་འདྲའི་གི་ག་རེ་ལབ་དགོས་ཀྱི། མི་ཤེས་ཡོན་དང་ད་འཇོན་ཐང་ན་མེད་འཇོག་དེ་འདྲའི་ཅིག་ཚོགས་གཙོ་བསྐོས་ན་ག་རེ་བྱས་ནས་བསྐོས་ཡིན་ནའང་བསམ། ད་ང་ཚོ་དེང་རབས་མར་འགྲོ་ན་ག་རེ་ཟེར་ན། ང་ཚོའི་འགོ་ཁྲིད་མཁན་དེ་ག་རེ་དགོས་རེད་ཟེར་ན། ཤེས་ཡོན་ཡོད་པ། ལྷག་བསམ་ཡོད་པ། འཇོན་ཐང་ཡོད་པ་དེ་འདྲ་དགོས་ར། ང་ཚོའི་འགོ་ཁྲིད་དེ། དེ་ནང་གི་སྦེལ་ཇམ་གི་བོད་རིགས་དེ་ཚོ་འགོ་ཁྲིད་ཡིན་ན་དེ་འདྲ་ཅིག་བསྐོ་དགོས་ར། སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཡིན་ཟེར་གི་རེད། སྦེལ་ཇམ་བོད་རིགས་གི་ད་མི་མང་གི་འགོ་ཁྲིད་ཅིག་ར། འགོ་ཁྲིད་ཅིག་དེ་འདྲའི་གི་ཐོག་སྐྱོ་པོ་བསྐོ་དགོས་རེད། དེ་ནི་དེ་གི་མཚོན་དོན་ནང་ན་ག་རེ་མཚོན་འགྲོ་གི་འདུག་ཟེར་ན། སྦེལ་ཇམ་གི་བོད་རིགས་ཚོགས་པ་ཁོ་རང་ནང་ཀོ་ལེ་ཊི་སྐྱོ་པོ་ན་ཞེ་པོ་ཅིག་གི་མཚོན་དོན་ནང་སླེབས་དགོས་གི་ཡོད་ར། ག་རེ་ཟེར་ན་འགོ་དཔོན་ཁོ་རང་ཐོག་ཆ་ཅིག་མ་གཏོགས་མེད་མཁན་ཆགས་ཡོད་དེ། ད་དེ་ག་འདྲ་ག་འདྲ་བྱས་ནས་བསྐོས་ཡིན་ཧ་གོ་མ་རེད། ད་དེ་ནང་ལོགས་ནས་ཡང་ཡོད་ལུགས་དེ་འདྲ་བསྐོས། ཕར་ཞེན་ཁོག་དང་ཚུར་ཞེན་ཁོག་དང་ཡར་ཞེན་ཁོག་དང་མར་ཞེན་ཁོག་ད་དེ་འདྲ་གི་འདྲེས་སྲིད་ར། ཡིན་ན་གང་ལྟར་མདོར་བསྡུས་པ་ཡིན་ན། སྦེལ་ཇམ་བཞུགས་པའི་གི་བོད་རིགས་རྒྱ་ཆེ་མི་མང་ཚོ་གི་ག་རེ་བྱེད་དགོས་འདུག་ཟེར། ཁྱོད་རང་ཚོ་འགོ་དཔོན་དེ་ཤེས་ཡོན་ཡོད་མཁན། འཇོན་ཐང་ཡོད་མཁན། ལྷག་བསམ་ཡོད་མཁན་ཅིག་ག་དུས་ཡིན་ན་འདེམས་སྒྲུག་བྱེད་ཡ་དེ་ང་རང་ཚོ་གི་ཁྱོད་རང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། ལས་འགན་ཆེ་བ་མ་ཚད་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁྱོད་རང་ཚོ་འགོ་ཁྲིད་མཁན་ཅིག་ཆགས་ཀྱི་ཡོད་རེད། འགོ་ཁྲིད་མཁན་དེ་དེ་འདྲས་ཅིག་དགོས་རེད། མ་གཏོགས་དེ་འདྲས་གི་ད། སྤྱིར་བཏང་ནི་ཁ་ཤས་ལྷག་བསམ་དང་ནང་དང་ཡང་སེམས་ཤུགས་ནང་ཡོད་མདོག་བྱས་དེ་འདྲས་བྱས་མཁན། ཡང་ཁ་ཤས་ང་ཚོ་ཡིན་ན་དགའ་ལྡན་དེ་ཚོ་ཡིན་ན་ཡ་དུང་ལབ་འདུག་ར། ཡ་དུང་ཁ་ཤས་ཅིག་དེ་འདྲས་ཡར་སླེབས་སྲིད་གི་ར། ད་འདི་ནི་ང་ཚོས་ཡིན་ན་ཞབས་བྲོ་ལོས་ར་མི་ཞབས་བྲོ་འཇོན་ཐང་དགོས་རེད། དེ་འདྲའི་གི་འཇོན་ཐང་དགོས་རེད་ན་དེ་ཚོ་སྤྱིར་བཏང་མ་གཞི་སྤྱི་ཚོགས་ནང་ལོགས་ནང་འགོ་བྱེད་མང་པོ་ཅིག་ཆ་ཡིན་བྱུང་ཡིན་ན་དེ་འདྲའི་བྱས་འདི་ངས་མང་པོ་ཅིག་འཇོན་ཐང་དགོས་རེད་དེ་ཚོ་སླེབས་འགྲོ་གི་རེད། འཇོན་ཐང་དགོས་རེད་ཚང་མ་དེ་དེ་འདྲའི་ནང་གཅིག་འཇོན་ཐང་དང་གཉིས་འཇོན་ཐང་དང་བཅས་སླེབས་འགྲོ་གི་འདུག་ད་དེ་ནང་བཞིན་ཁོ་ལ་དེ་འདྲའི་ཅིག་འཇོན་ཐང་དགོས་རེད་བྱས་ནས་ཡར་སླེབས་དགོས་འཇོན་ཡིན་མགོ་ཚོས་མ་སོང་ཟེར་དེ་ཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་། ད་དོན་དག་གཉིས་པ་ཅིག་ག་རེ་ཞུ་འདོད་བྱུང་ཟེར་ན་ཡང་། ཁ་སང་ཡང་ངས་ད་ལྟ་དེ་ལེ་ཚན་ལྔ་འཇམ་དབྱངས་ནོར་བུའི་ཐོག་ལེ་ཚན་ལྔ་བཤད་ཡ་ཡིན་པ། ཁོ་ལེ་ཚན་ཐོན་ལྔ་མཐོང་སོང་ཟེར། ཐོན་ལྔ་དེ་ནོར་འཁྲུལ་ལྔ། ད་ཁ་སང་ཁོས་ནོར་འཁྲུལ་གཅིག་ག་རེ་ལབ་འདུག་བཤད་ཟེར་ན་ཡང་། ཁོ། སྐུ་ངོ་སྤེན་པ་ཚེ་རིང་ནི་ཞྭ་མོ་ཡག་ཐག་ཆོད་ཅིག་གཡོགས་ཤག་ཡང་ཁོ། སྐུ་ངོ་སྤེན་པ་ཚེ་རིང་ཞྭ་མོ་ག་འདྲ་བྱས་ནས་གཡོགས་རེད་ག་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་སྔ་མ་ནས་ཟིང་བརྗོད་འདི་ངས་ད་དེ་ཚོ་ཚང་མ་དེ་སྡུག་རུས་ངན་ཚད་བྱས་འདི་ངས་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དེ་ཚོ་རེད་ཤག་ད་ལྟ་ཡིན་ན་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དེ་ཚོ་དེ་འདྲས་བྱས་ཀྱི་འདུག་དེ་འདྲས་སོང་ཙང་སྐུ་ངོ་སྤེན་པ་ཚེ་རིང་སློབ་གསོ་རྒྱག་རོགས་བྱོས་ཟེར་དུས་སུ་ལབ་གི་ཡིན་ཟེར་ད་སྐབས། དེ་འདྲས་བཤད་འདི་ཤག་དེ་ཡང་མཁས་དབང་གི་སྐད་ཆ་ཅིག་ཏག་ཏག་སྡོད་ཀྱི་མི་འདུག་བསམ་ཡོད་རེད་ངས་ནས། ག་རེ་ཟེར་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་དེ་འདྲའི་དཀྲུག་བྱ་འཇོག་དང་ཟིང་ཁུལ་བྱ་འཇོག་དེ། སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཨ་སི་ནི་ཅིག་ངས་ཡིན་པ་ངས་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་དེ་ནང་བཞིན་གྱི་ག་རེ་ཟེར་ན་དེ་ནང་ལོགས་ང་ཚོས་གཟབ་གཟབ་བྱེད་དགོས་ཅིག་ག་རེ་འདྲེས་འདུག་འདུག་ཟེར་བ་ཡིན་ན། མི་ཁ་ཤས་ཀྱིས་ཨ་ནི་སྲིད་སྐྱོང་དང་ང་ཚོ་སྤྱི་འཐུས་དང་ད་གཙོ་གཙོ་སྲིད་སྐྱོང་དེ་ནི་ཤུགས་ཐེབས་འདུག་སྤྱི་འཐུས་དེ་ཡང་ཆོལ་ཁ་སོ་སོ་སོ་ལུགས་རེད། དེ་ཙམ་གྱིས་ཡོང་མི་འདུག་ཨ། སོ་སོ་གཅིག་ལུགས་འདུག་ཡོད་ར། ད་དེ་གོ་སྐབས་དེ་འཇུས་ནས་སྲིད་སྐྱོང་གི་སྤྱི་བཏང་ནས་བཀའ་སློབ་མང་པོ་གནང་སོང་། ག་རེ་བྱས་གོ་སྐབས་དེ་འཇུས་ནས་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ཟིང་ཁུལ་ཡ་ཆེད་དུ་ནོ། ད་རྒྱལ་ཁབ་དེ་ཚོ་འདུག་སེ་བྱེད་ཀྱི་འདུག་ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ན་རྒྱ་མི་གི་ལག་པ་100%བྱུང་ཡོད་པ་དེ་གཏན་འཁེལ་རེད་འདུག་ག་ཚིག་ལྟ་བ་ཡིན་ན། དེ་ཚོ་སྤྲད་དེ་གང་བྱུང་མང་བྱུང་སྤྲད་ནས། ཨ་ནི་ཁ་ཤས་ཀྱིས་ངོ་མ་རྫུན་མ་བྱས་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་མདོག་མདོག་བྱས། ད་སྤྱི་ཚོགས་ནང་ལོགས་ནང་སྡུག་རུས་ངན་ཚད་བྱས། ཁ་ཤས་ཀྱིས་ཡང་ད་སྔ་མ་ནས་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་རྒྱབ་སྐྱོར་ཡིན་འདུག་ངོ་མ་འདྲ་མི་འདྲ་བྱས། དེ་ནང་ལ་སྡུག་རུས་ངན་ཚད་བྱས། ད་ད་ལྟའི་གི་ཆ་ནང་ལོགས་ནང་སྲིད་སྐྱོང་འོས་མི་ལྔ་ཡོད་ར། སྲིད་སྐྱོང་འོས་མི་བཞེངས་མཁན་ནང་ལོགས་ཁོ་ཚོ་ད། སྐུ་ངོ་སྐལ་རྡོར། སྐུ་ངོ་སྤེན་པ་ཚེ་རིང་། ད་དེ་ནང་བཀའ་ཟུར་རྒྱ་རི་སྒྲོལ་མ། ད་དེ་ནང་བཞིན་གྱི་ད་ལྟ་ང་ཚོ་ད་སྐུ་ངོ་བཀྲ་ཤིས་དབང་འདུས། ཨ་ནི་ག་ལོག་གི་ཕྱིར་ད་བསྡུས་པ་ཡིན་ན་ཁོ་ཚོ་ཚང་མ་གཅིག་ད་ལྟ་ང་ཚོའི་གི་ལུག་རྫི། དེ་ནས་ག་ལོ་ང་ཚོའི་བོད་ཀྱི་ཊི་བེ་ཊི་བོན་གྱི་ཚོགས་གཙོ་དེ་ནི། ད་ཁོ་ཚོ་ཚང་མ་བཞེངས་ཡིན་ལོག་ར། ཨ་ནི་གཅིག་གི་རྒྱབ་སྐྱོར་ཡིན་མདོག་གཉིས་ཀྱི་རྒྱབ་སྐྱོར་ཡིན་མདོག་མདོག་གསུམ་གྱི་རྒྱབ་སྐྱོར་ཡིན་མདོག་མདོག་བྱས་ནས་དྲ་ནང་ནང་ལོགས་ཟིང་ཁུལ་ཡོང་འདུག་མཁན་དེ། དོན་ངོ་མ་གི་དུས་ཚོད་ཀྱི་རྒྱབ་སྐྱོར་ཡིན་པ་ངས་ངོས་འཛིན་ཐུབ་ཀྱི་མི་འདུག་དེ་ཚོ་ཚང་མ་དང་ང་ཚོ་ཡོངས་སུ་རྫོགས་པའི་འགན་ཁུར་ནས་དེ་འདྲས་བྱས་འདི་ངས་རིགས་ཀྱི་འདུག་ཨ། དེ་ཚོ་སྤྲད་དེ་ཡ་ཁུག་འོང་ནས་ནི་སྤྱི་ཚོགས་ནང་ལོགས་བེད་སྤྱོད་དང་འདྲ་མི་འདྲ་བྱས་འདི་ངས་ད་དེ་འདྲས་ཀྱི་སྤྲང་འོང་ངེས་གཅིག་དང་བེད་སྤྱོད་གཏོང་འོང་ངེས་གཅིག་གཉིས་སླེབས་ཡོང་གི་འདུག་ཨ། ད་བེད་སྤྱོད་གཏོང་ཡོང་ངེས་ངས་དཔེ་མཚོན་ནང་ཅིག་ཞུ་བ་ཡིན་ན་ཐུབ་བསྟན་ཐོགས་མེད་ཟེར་ད་ལྟ་དེ་ནང་ལོགས་ནང་ཕར་ཉུལ་བ་འདོན་འདུག་གླེན་རྟགས་ཅིག་འདུག་ཨ། ཁོ་ཚོ་སྤྲད་དེ་དང་དེ་འདྲ་གི་སྡུག་རུས་ངན་ཚད་བྱེད་ཀྱི་འདུག་ཨ་ཁོ་ཚོས། དེ་དང་། ད་སྤྲང་འོང་ངེས་དེ་ཁོ་ནོ་རང་ད་སྤྲང་གི་ཡོད་ཅེས་དྲ་རྒྱ་རྫུན་མ་བཟོ་ག་རེ་སྤྲང་གི་ཡོད་མེད་ཤེས། གཅིག་ལབ་གི་འདུག་གཉིས་ལབ་གི་འདུག་གཅིག་བཤད་ན་སྤྲང་ངེས་དེ་ལ་ཁོ་ནོ་བྱས་ན་ད་གཞན་དག་གི་ལབ་གི་འདུག་ཨ་ཟེར་ཁོ་དེ་འདྲ་བཤད་གི་ཡོད་ཅེས་མགོ་ཚོས་ས་མ་རེད། ག་རེ་ཟེར་ཁོ་མི་མང་པོས་བཤད་དགོས་ལ་ཁྱོད་ནི། ངོ་ཚ་ཡ་མེད་མཁན་གྱི་མི་དེ་འདྲ་རེད་འདུག་མིག་གིས་མཐོང་འདུག་ངས་སྐྱག་རྫུན་ལབ་མཁན་དེ་འདྲ་རེད་འདུག་དེ་འདྲ་སོང་ཙང་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་དེ་འདྲའི་གི་སྤྲང་འོང་མཁན་མང་པོ་ཅིག་སླེབས་འདུག་དེ་ཚོ་ང་ཚོ་སུའི་གི་རྒྱབ་སྐྱོར་ཡིན་ན་འགྲིག་གི་ཡོད་རེད། ང་ནི་ཡིན་ན་སྐུ་ངོ་སྐལ་བཟང་རྡོ་རྗེ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཡིན་ནའང་ཕར་ཕྱོགས་ནས་སྐུ་ངོ་སྐལ་བཟང་རྡོ་རྗེ་ནི་མ་དགའ་བ་བྱས་མདོག་མདོག་བྱས་འདུག་བྱས་ངོ་མ་རྫུན་མ་བཤད་བཤད་འཇོག་དང་དེ་འདྲའི་གི་མང་པོའི་བློ་ནས་དེ་འདྲ་མང་པོ་ཅིག་སྐྱོན་གི་འདུག་ཁོ་ཚོ་གཞན་དག་གཅིག་དང་གཅིག་གི་རྒྱབ་སྐྱོར་ཟེར་མཁན་དེ་ལབ་གི་མེད། ག་རེ་ཟེར་ཁོ་ཚོ་གཅིག་གི་རྒྱབ་སྐྱོར་ཡིན་མདོག་མདོག་དེ་གི་མི་དེ་གི་ད་དཔེར་ན། སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་མདོག་ནི། སྐུ་ངོ་སྤེན་པ་ཚེ་རིང་གི་པར་དང་ཡིག་འབྲུ་དང་ཚང་མ་བཞག་ནས་སྐུ་ངོ་སྐྱིད་སྡུག་ཚོ་ནག་པོ་ལོག་ངེས་དང་། ད་དེ་ནང་གི་རྒྱ་རི་སྒྲོལ་མ་དང་ག་རེ་ཡིན་ན་དེ་རེད། དེ་འདྲའི་བྱས་ནས་ཀྱི་སྡེ་ཚན་གཅིག་འདུག་དེ་ཚོ་དངོས་གནས་དེ་རེད་ཤག་ཟེར། ང་ཚོ་སྤྱི་ཚོགས་དཀྲུག་མཁན་དེ་ཚོ་རྒྱབ་སྐྱོར་བ་ངོ་མ་དེ་རེད་མི་འདུག་ཟེར། རྒྱབ་སྐྱོར་བ་རྫུན་མ་དེ་རེད་ཤག་ཟེར། དེ་ང་ཚོ་བོད་རིགས་རྒྱ་ཆེ་མི་མང་གི་གཟབ་གཟབ་བྱས་ནས་ཤེས་དགོས་ཀྱི་འདུག་ལབ་པ་དེ་རེད། ཁོ་ཚོ་རྒྱབ་སྐྱོར་རྫུན་མ་བཏོན་ནས། རྒྱབ་སྐྱོར་དངོས་གནས་མ་རེད། དངོས་གནས་ཡིན་ན་ག་རེ་ཟེར་ན། སོ་སོ་རྒྱབ་སྐྱོར་བྱས་ཚར་དེ་ཕན་ཐོགས་མཁན་ཅིག་བྱེད་དགོས་མིན་གནོད་བྱེད་མཁན་བྱེད་ཡ་ཡོད་མ་རེད། དེ་ཚོས་ཕན་ཐོགས་མཁན་བྱེད་ཀྱི་མི་འདུག་གནོད་བྱེད་མཁན་བྱེད་ཀྱི་འདུག་གནོད་བྱེད་ཡ་གི་ལས་ཀ་ལས་ཀྱི་འདུག་འོས་བཞེངས་མཁན་དེ་ནང་ལ་མེད་འཇོག་བཟོ་ནས་ཨ་ནི་དེ་ནག་པོ་བཟོ་ཡ། ཡིན་རྒྱུ་ད་རྒྱབ་སྐྱོར་བ་ཡིན་མདོག་མདོག་བྱས་ནས་དོན་ངོ་མ་དེ་མེད་པ་ངན་བཟོ་གི་འདུག་ནག་པོ་བཟོ་གི་འདུག་དེ་རྒྱབ་སྐྱོར་བ་མ་རེད། དེ་ཚོ་དངོས་གནས་དྲང་གནས་རྒྱ་ནག་གུང་ཁྲན་ཏང་གི་ཏང་དབང་འཇོག་དང་དེ་འདྲས་ཀྱི་ཡིན་ཚ་རེད། ང་ཡིན་ན་དེ་འདྲས་ཀྱི་ཐོག་ནས་བསམ་ཚང་མ་དེ་འདྲས་བྱས་འོང་ངེས་ཀྱི་སླེབས་འོང་ནང་སང་། ཨོ་ཁོ་དེའི་བདེ་ཐོག་རེད་ཨ་བསམ། མ་གཏོགས་ཕར་ཕྱོགས་ཀྱི་གཅིག་གི་རྒྱབ་སྐྱོར་རེད་གཉིས་ཀྱི་རྒྱབ་སྐྱོར་བསམ་བཞག་གི་མེད། ཁོ་དང་ནང་པོ་ཉིད་ནས་ཁོ་ནང་བ་མིང་གི་སྒང་རྒྱུག་ཅིག་བཞག་ར། ད་ཨེ་སྒང་མང་པོ་ཞིག་བཟོ་དགོས་ར། འདི་ན་ང་ཚོ་སྒང་རྒྱུག་མང་པོ་ཅིག་དེ་ཡི་རྒྱབ་སྐྱོར་འདི་ཡི་རྒྱབ་སྐྱོར་འདི་ཡི་རྒྱབ་སྐྱོར་ཟེར། ད་ཁོ་རྒྱབ་སྐྱོར་གང་གི་ཁོངས་གཏོགས་ཀྱི་རྒྱབ་སྐྱོར་རེད་མི་འདུག་ཁོ་རྫུན་མ་རེད་ཤག་དེ་འདྲའི་གི་སྡེ་ཚན་ཅིག་སླེབས་ཀྱི་འདུག་ཨ། ད་དེ་ཚོ་ཚང་མ་དེ་ད་ལྟ་བཙན་བྱོལ་སྤྱི་ཚོགས་བྱས་འདུག་ཡ་དེ། སྐུ་ངོ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་ཚོས་དེ་འདྲས་བྱེད་ཀྱི་འདུག་ཟེར། འཇམ་དབྱངས་ནོར་བུས་སྤེན་པ་ཚེ་རིང་སྐོར་ནས་དེ་འདྲས་གཡུག་གི་འདུག་དེ་ངས་སྐད་ཆ་ཏག་ཏག་སྡོད་ཀྱི་མི་འདུག་ཟེར། མཁས་དབང་མཆོག་གི་གསུང་སྟངས་དེ་ག་འདྲས་ཡིན་ན། ཨ་ནི་ད་ཐུབ་བསྟན་ཐོགས་མེད་ཀྱི་ད་ཞིབ་འཇུག་པ་དང་ཞིབ་པོ་རེད་ཟེར། ཡང་མཁས་དབང་གིས་ཞིབ་འཇུག་བྱས་རྙེད་དགོས་ཞེས་མི་ཤེས་མ་གཏོགས། དེ་འདྲས་བཤད་ན་ཏག་ཏག་སྡོད་ས་མ་རེད་ཟེར། དེ་ང་བསམ་ཚུལ་གྱི་དོན་ངས་འགྲོ་གི་ཡོད་རེད། དེ་འདྲས་སོང་ཙང་། ད་རེས་འདི་དང་འབྲེལ་ནས་ད་བསམ་ཚུལ་ག་རེ་རེད་ཟེར་བ་ཡིན་ན། ང་ཚོས་ང་འདི་འདྲ་བཤད་དགོས་ཡ་དེ་ག་རེ་དོན་དུ་བཤད་ཡོད་ཟེར་ན། ང་སྐུ་ངོ་སྐལ་བཟང་རྡོ་རྗེ་རྒྱབ་སྐྱོར་བྱེད་ཀྱི་ཡོད། རྒྱབ་སྐྱོར་བྱེད་མཁན་ཅིག་ཡིན་ཟེར། ག་རེ་ཟེར་ན། རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་དེ་ངས་ཁ་སང་སྔ་མ་ཞུ་བཞག་ཡོད། དུམ་བུ་གཉིས་མ་གཏོགས་ཞུས་མེད། སྤྱིར་བཏང་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་མང་པོ་ཡོད། ཡིན་ནའང་དེ་ནང་གལ་ཆེ་བ་གཉིས་ང་ཁ་སང་བགྲངས་ཚར་བ་ཡིན། དེ་འདྲ་སོང་ཙང་སྐུ་ངོ་སྐལ་བཟང་རྡོ་རྗེ་ནང་དངོས་གནས་ཀྱི་སྐྱོན་བརྗོད་བྱེད་མཁན་ཡིན་ན་ངས་དགའ་བསུ་ཞུ་གི་ཡོད་ཟེར། སྐྱོན་ངོ་མ་བརྗོད་མཁན་ཡོད་ན། ཡིན་ནའང་མང་པོ་ཅིག་གིས་ད་ལྟ་ཨོ་ད་ཅི་མཁས་དབང་འཇམ་དབྱངས་ནོར་བུ་དང་ཁོ་ཚོ་བྲིས་ཏེ་སྐྱོན་ངོ་མ་ཅིག་མ་བརྗོད་ཡ་བྱས་ནས་མི་ནག་པོ་བཟོ་ཡ་གི་རྫུན་མ་གི་ཆབ་སྲིད་ནག་པོ་དེ་འདྲའི་ཁྲོད་ནས་སྤྱི་ཚོགས་ནང་ལོགས་ནས་མར་ཐོན་ཡོང་གི་འདུག་དེ་འདྲ་སོང་ཙང་། ཨ་ནི་ངས་ག་རེ་བྱེད་ཀྱི་ཡོད་ཟེར་ན། མཁས་དབང་འཇམ་དབྱངས་ནོར་བུ་དེ་ཚོ་ཁྱོད་རང་ཚོ་བོད་རང་བཙན་འཐབ་རྩོད་པ་ཅིག་ཡིན་ལབ་ཀྱི་ཡོད་རེད། ང་ཚོས་གཟི་བརྗིད་ལྡན་པ་ཅིག་བརྩི་གི་ཡོད་རེད། ནམ་རྒྱུན་སྤྱི་ཚོགས་ནས་ཡིན་ན། ཨ་ནི་དེ་འདྲའི་གི་ཆབ་སྲིད་ནག་པོ་བཙོག་པོ་དེ་ནང་ལོགས་ལ་མར་མ་འཆམ་རོགས། དེ་འདྲའི་འཆམ་ན་ཁྱོད་རང་ལ་མེད་མཁན་བཟོ་གི་འདུག་སྤྱི་ཚོགས་མེད་མཁན་བཟོ་གི་འདུག་ཚང་མ་མེད་མཁན་བཟོ་གི་འདུག་དེ་འདྲ་སོང་ཙང་ཁོ་ཚོ་སྡུག་པ་བྱེད་མཁན་དེ་ཚོ་དེ་འདྲ་མ་བྱེད་རོགས་ཟེར་ང་རེ་སྐུལ་བརྗོད་གི་ཡོད་ས་དེར། ད་དེ་བརྗོད་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ངས་རྒྱབ་སྐྱོར་བྱེད་ས་གི་མ་འོངས་པའི་གི་སྲིད་སྐྱོང་གི་འོས་མི་དེ་མི་ཚད་དང་ལྡན་པ་ཅིག་ངས་འདེམས་སྒྲུག་བྱས་ནས་ཡར་འདེད་ཀྱི་ཡོད་རེད། དེ་ནང་ལོགས་ནང་རྫུན་མ་མང་པོས་ཁྲམ་པ་དེ་འདྲ་བཤད་ནས་ངོ་ཚ་ཁྲེལ་མེད་འཇོག་གི་སྐད་ཆ་བཤད་ཡོད་རེད། དེ་ངས་ཁུར་ཐུབ་ཀྱི་མ་རེད། དེའི་ཆ་ནས་ང་འདིའི་སྒང་ཐོན་པ་ཡིན། རྗེས་མ་ཡིན་ན་ག་རེ་བྱས་ཡོད་ཟེར་ན། རྣམ་པ་ཚོ་གི་སྒྲོ་སྐུར་དང་ཆོས་བཤད་ག་རེ་བྱས་སོང་ན། ད་དེ་བདེན་པ་དང་དངོས་ཡོད་མེད་པ་གི་ར་སྤྲོད་བྱེད་ཡ་དེ་ང་རང་གི་ལས་འགན་བརྩི་གི་ཡོད། སྐྱོན་ངོ་མ་བརྗོད་མཁན་ཞིག་བྱུང་སོང་ན་ངས་དགའ་བསུ་ཞུ་གི་རེད་ཟེར། རྣམ་པ་ཚོ་ནང་སྐལ་བཟང་རྡོ་རྗེ་ནང་སྐྱོན་ངོ་མ་ཅིག་འདུག་ན། ཡིན་ནའང་ང་ཁོ་གི་སྐྱོན་དང་ཡོན་ཏན་ཚང་མ་ལྟ་གི་ཡོད། དེ་ནས་དེ་ཙམ་ཙིག་ཁོ་ནང་གནད་འགག་ཡོད་མཁན་གྱི་སྐྱོན་ཤུགས་ཆེན་པོ་དང་དེ་འདྲ་གས་མཐོང་ཐུབ་ཀྱི་ཡོད་མ་རེད། གཅིག་བྱས་ན་ང་ཞིབ་འཇུག་དེ་བཟོ་པོ་བྱེད་མ་ཐུབ་པ་ཡིན་སྲིད་ཀྱི་རེད། གཅིག་བྱས་ན་ཁོ་ནང་མེད་ཡིན་སྲིད་ཀྱི་རེད། ད་ལྟ་གི་ཡོན་ཏན་དང་སྐྱོན་དེ་ཚོ་ཁོ་ནང་གི་ངོས་ནས་ཡར་བཅར་དགོས་ན། སྐྱོན་ཟེར་བ་དེ་ཏིལ་འབྲུ་ཙམ་དང་ཡོན་ཏན་ཟེར་བ་དེ་རི་རྒྱལ་དུ་ཡོད་འཇོག་གི་མི་དེ་འདྲས་ཅིག་འདི་རེད་བྱ་ཟེར། དེ་ནང་མ་ཉེས་ཁ་གཡོག་བྱས་ནས་ཁྱོད་ཚོ་སྐྱོན་མ་བརྗོད་རོགས་ཟེར། ད་དེ་ང་འཇམ་དབྱངས་ནོར་བུ་དང་ད་གཙོ་བོ་ཚོ། བྱ་ངན་བྱུང་ངན་དང་ཙ་རི་ཙི་རི་དེ་འདྲ་བཤད་མཁན་དང་ཡོང་གི་རེད། དེ་ན་ཁོ་གནད་འགག་གང་ཡང་མི་འདུག་ཨ། འཇམ་དབྱངས་ནོར་བུ་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ནང་མི་སྣ་གྲགས་ཅན་ཅིག་ཡིན་ལབ་ཀྱི་ཡོད་རེད། དེ་འདྲའི་ཅིག་གིས་དེ་འདྲའི་བྱས་འདུག་ན། ཨ་ནི་ཕྱོགས་གཅིག་ནས་ག་རེ་ཟེར་ན་རྒྱ་ནག་གི་ཚུར་ལྟ་ན་ང་ཚོར་འདོད་ཆགས་དེ་འདྲའི་ཅིག་མ་གཏོགས་མི་འདུག་བསམ་བསམ་མཐོང་ཡ་དེ་འདྲའི་བཟོ་ལྟ་བསྐྲུན་གྱི་འདུག་གཅིག་བྱས། གཉིས་པའི་གི་ཆ་ནས་ག་རེ་བྱས་ཡོད་ཟེར་ན་འདི་ལོ་འདི་ང་ཚོ་བོད་གཞུང་མང་གཉིས་ཀྱི་རྒྱལ་ཡིག་བཀའ་དྲིན་རྗེས་དྲན་ཅིག་གི་ལོ་བཞག་འདུག་ཡོད་རེད། དེ་འདྲ་སོང་ཙང་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་བྱེད་ཡ་དང་ང་ཚོ་རྒྱལ་བ་རིན་པོ་ཆེ་ནང་གཞན་དག་ང་ཚོ་གལ་གང་བྱེད་ཐུབ་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཅིག་བྱུང་ཐུབ་ན་བསམ། ཐུགས་མཉེས་པོ་ཅིག་བྱུང་བ་ལ། ཨ་ནི་ང་ཚོས་རྫུན་བཤད་ཁྲམ་པ་བཤད་མོ་བི་བཤད་ཁྱོད་རང་ཚོ་གི་བྱེད་ཡིན་ན་དེ་འདྲ་བྱས་ན་ཁོང་ནམ་ཡང་ཐུགས་མཉེས་པོ་ཡོང་གི་མ་རེད། ཁོང་ཐུགས་མཉེས་པོ་བྱུང་བ་ལ་ག་རེ་དགོས་ཀྱི་རེད་ཟེར་ན། ང་ཚོ་བོད་མི་ཚང་མ་དེ་རྩམ་ཟན་བོད་མི་ཡོད་དོ་ཅོག་དེ་ག་རེ་དགོས་རེད་ཟེར། ལུས་ཐང་ཐང་སེམས་ཐང་ཐང་ཆ་ཡི་ཐང་ཐང་བྱ་བ་ཐང་ཐང་སྒྲུབ་ཐུབ་མཁན་དགོས་ཀྱི་རེད། ད་བྱ་བ་སྒྲུབ་སྟངས་སྐོར་ནི་རྣམ་པ་མ་འདྲ་བ་མང་པོ་ཡོད་རེད། རྣམ་པ་ཚོ་རང་བཙན་རྩོད་མཁན་ཡིན་ན་རང་བཙན་འབུར་དུ་བཏོན་ནས་རྒྱལ་སྤྱི་གི་ཐོག་ནས་དངོས་གནས་ཐུག་ནས་ངས་རྩོད་ཐུབ་ན་ཁོང་ཐུགས་མཉེས་ཀྱི་རེད། དབུ་མའི་ནང་ཡིན་ན་དབུ་མའི་ནང་གི་ཐོག་ནས་འབུར་དུ་བཏོན་ཐུབ་ནས་དེ་འདྲའི་རྩོད་མཁན་བྱུང་ན་ཁོང་ཐུགས་མཉེས་ཀྱི་རེད། དེ་མེད་ན། འགྲོ་བ་སེམས་ཅན་གྱི་དོན་སྒྲུབ་མཁན་ཡིན་ན་སེམས་ཅན་གྱི་དོན་དངོས་གནས་དྲང་གནས་འབུར་དུ་བཏོན་ཐུབ་མཁན་གྱི་དེ་འདྲ་གི་གཞན་དག་གི་སྒྲུབ་ཐུབ་མཁན་ཡིན་ན་ཁོང་ཐུགས་མཉེས་ཀྱི་རེད། ཕྱག་དཔེ་གཟིགས་མཁན་ཅིག་ཡིན་ན་ཕྱག་དཔེ་ཧ་ལས་ཀྱི་ཡག་པོ་ཅིག་གཟིགས་ཐུབ། འདུག་སེ་བྱས་ནས་སོ་སོའི་གི་ད་ཕྱག་དཔེ་གཟིགས་མཁན་དེ་ཚོ་ཡིན་ན་དཔེ་ཆ་ཡག་པོ་ཅིག་ཆགས་ཐུབ་ན་ཁོང་ཐུགས་མཉེས་ཀྱི་རེད། དགེ་རྒན་ཅིག་ཡིན་ན་སློབ་ཁྲིད་དེ་ཡག་པོ་ཅིག་བྱས་སྤྱི་ཚོགས་དེ་ལྷག་བསམ་རྣམ་དག་བྱས་སློབ་ཁྲིད་བྱེད་ལུགས་བྱེད་སྟངས་དང་དེ་ཚོ་ཚད་དང་ལྡན་པ་བྱས་ཁོང་ཐུགས་མཉེས་ཀྱི་རེད། དགེ་རྒན་ཚོ་ཡིན། སློབ་གྲྭ་ཕྲུ་གུ་ཚོ་ཡིན་ན་སློབ་སྦྱོང་ཧུར་ཐག་པ་ཐག་ལོ་འདི་ལོ་གཅིག་ནས་ཡག་པོ་ཅིག་བྱས་ཐུབ་ན་ཁོང་ཐུགས་མཉེས་ཀྱི་རེད། ཚོང་རྒྱག་མཁན་ཅིག་ཡིན་ན་ཚོང་འབུར་དུ་བཏོན་ཐུབ་མཁན་ཅིག་རྒྱག་ཐུབ་མཁན་བྱས་པ་ཡིན་ན་ཁོང་ཐུགས་མཉེས་ཀྱི་རེད། ད་དེ་ནང་བཞིན་ང་ཚོ་གཞིས་ཆགས་དེ་ཚོ་ཡིན་ན་གཞིས་ཆགས་དེ་ཚོ་ཚགས་ཚུད་པོ་གི་ལས་ཀ་ལས་ཐུབ་ན་ཁོང་ཐུགས་མཉེས་ཀྱི་རེད། ད་ཁོང་ཐུགས་མཉེས་ཡག་གི་གཞན་དག་ང་ཚོས་སོ་སོའི་གི་འབའ་ཁུག་ནང་པེ་ཤ་ཁུག་ནང་ཁོང་གི་གསོལ་ཇ་གང་ནས་བཞག་ན་ཁོང་ཐུགས་མཉེས་བསྡད་ཐུབ་ཡ་ཡོད་མ་རེད། ང་ཚོས་ཁོང་གི་ད་ཐུགས་མཉེས་ཐུབ་ཡ་ཁོང་གི་དགོངས་པ་ག་འདྲ་ཅིག་ཡིན་ན་དེ་སྒྲུབ་ཐུབ་ཡ། ཁོང་གི་དགོངས་པ་ཡོངས་སུ་རྫོགས་པ་ང་ཚོ་མི་གཅིག་གིས་སྒྲུབ་ཐུབ་ཡ་ཡོད་མ་རེད། ཡིན་ན་ང་རང་ཚོ་ལས་ཀ་རེ་རེ་སྒང་ན་ཁོང་གི་དགོངས་པ་རེ་རེ་ཡོད་རེད། དེ་ང་ཚོས་འབུར་དུ་བཏོན་སྒྲུབ་ཐུབ་མཁན་བྱས་པ་ཡིན་ན་ཁོང་ཐུགས་མཉེས་ཀྱི་རེད་ཟེར་དེ་རེད། ད་ཕྱི་རྒྱལ་ནང་ཡིན་ན་འདི་འདྲའི་གི་དངོས་གནས་དྲང་གནས་ཆབ་སྲིད་ཀྱི་བདེ་འཇགས་དང་དེ་ནང་བཞིན་ག་རེ་ཡིན་ན་ཚང་མའི་གི་ཐོག་ནས་གང་ལྟར་མདོར་བསྡུས་པ་ཡིན་ན། མདོར་བསྡུས་ནས་བཤད་པ་ཡིན་ན་ང་ཚོ་བོད་མི་མི་རེ་ངོས་ནས་དབུ་མགོ་དེ་ཏོག་ཙམ་མཐོ་ཙམ་དབུ་འཕང་གོང་མཐོ་ཙམ་བཏང་ཐུབ་པ་ཡིན་ན། ཁ་ནང་གཙང་མ་ཅིག་བཟོ་ཐུབ་པ་ཡིན་ན་འདུག་སེ་བྱས་ནས་འདོན་ཐུབ་པ་ཡིན་ན་ཁོང་ཐུགས་དེ་གི་དགྱེས་ཀྱི་རེད་ཟེར། དེར་མ་གཏོགས་ང་ཚོ་གཞན་དག་གི་ཡ་གཅིག་མ་གཅིག་འདུག་སེ་བྱས་ནས་ཅིག་སྐྱབས་མགོན་རིན་པོ་ཆེ་ཚོ་ཡ་ཡང་མཎྜལ་བསྟན་སོང་ན་ཅག་དེ་ཉིད་དེ་ཁྲིད་ནས་ཡ་སེ་ན་ན་རྡོག་རྡོག་ཅིག་རིག་ད་ཅིག་གདོང་ཁ་བྱས་ནས་དེ་འདྲས་ཅིག་ཕུལ་རེ་ཁོང་ཆེ་བོ་ཐུགས་མཉེས་ཡ་གང་དེ་དེ། དེ་ཙང་ཙང་ང་ཚོའི་བླ་མའི་གི་བླ་མ་ནི་ང་ཚོས་མཆོད་པ་ཟེར་ན་མི་འདུག་བཀའ་དྲིན་རྗེས་དྲན་ཟེར་ན་མི་འདུག་ཁོང་ཐུགས་མཉེས་ཡ་བཟོ་ཡ་དེ་དེ་ཙང་ཙང་མ་རེད། ག་རེ་ཟེར་ན་སོ་སོ་སོ་ལས་འགན་མ་འདྲ་བ་ཡོད་རེད། ལས་འགན་ཚང་མའི་སྒང་ནས་ཁོང་ཐུགས་དགྱེས་ཡ་གི་ང་ཚོ་ལས་འགན་ཡོད་རེད། ཚོང་རྒྱག་མཁན་ཡིན་ན་ཁོང་ཐུགས་དགྱེས་ཡ་གི་ང་ཚོ་ལས་འགན་ཡོད་རེད། དེ་ན་ཞིང་ལས་བྱེད་མཁན་ཡིན་ན་བཟོ་ལས་བྱེད་མཁན་ཡིན་ན་ཚོང་ལས་བྱེད་མཁན་ཡིན་ན་སློབ་སྦྱོང་བྱེད་མཁན་ཡིན་ན་དགེ་རྒན་བྱེད་མཁན་ཡིན་ན་གྲྭ་བ་ཡིན་ན་ཨ་ནེ་ཡིན་ན་སོ་སོ་རེ་རེའི་སྒང་ནས་ཨ་ནི་ཁོང་ཐུགས་དགྱེས་ཐུབ་ཡ་གི་འདུག་སེ་བྱས་ན་ང་ཚོ་ཚན་རེ་རེའི་སྒང་ནས་ཁོང་གི་དེ་དགོངས་པ་རེ་རེ་ཡོད་རེད། ང་ཚོ་བོད་མི་མི་རེ་ངོས་རེ་ངོས་རེ་ཁོང་གི་ང་ཚོའི་གི་ཐོག་ནས་བཞག་བཞག་འཇོག་དགོངས་པ་རེ་རེ་ཡོད་རེད། དེ་སྒྲུབ་ཐུབ་པ་ཡིན་ན་སོ་སོ་ནས་གལ་བཞག་འཇོག་དེ་ནི་ཁོང་ཐུགས་དགྱེས་ཀྱི་རེད་ཟེར། དེ་མ་གཏོགས་ང་ཚོའི་བོད་མི་ནང་ཁུལ་ནང་ལོགས་ནང་ཨ་ནི་ཕར་སྐྱོན་བརྗོད་བྱས་ཚུར་སྐྱོན་བརྗོད་བྱས་ཡར་སྐྱོན་བརྗོད་བྱས་མར་སྐྱོན་བརྗོད་བྱས་ཨ་ནི་འདུག་སེ་བྱས་ན་ཨ་ནི་ཁོང་ཐུགས་དགྱེས་ཀྱི་མ་རེད། ཨ་ནི་གཙོ་བོ་རྒན་པ་དེ་ཚོ་རྒན་ཚོད་བཟུང་དགོས་རེད། ཨ་ནི་རྒན་པ་དེ་ཚོ་དངོས་གནས་བྱས་པ་ཡིན་ན་ཨ་ནི་ནང་དོན་བྱས་སློབ་སྟོན་བྱས་འདུག་སེ་བྱེད་དགོས་ར། སྤྱི་ཚོགས་ནང་ལ་འབར་རྫས་གཡུགས་ནས་ཨ་ནི་ངན་ནང་ན་ཤོར་འདྲ་བྱས་མི་ཤེས་མ་གཏོགས། ག་དུས་ཡིན་ན་གཡས་ནས་འབར་རྫས་གཡུག་གཡོན་ནས་འབར་རྫས་གཡུག་དེ་འདྲས་བྱས་འདུག་འདུག་འབར་རྫས་རྐྱང་རྐྱང་གཡུག་འདུག་འདུག་ད་དེ་ཚོ་ཡག་པོ་མི་འདུག་ཟེར། དེ་འདྲ་སོང་ཙང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི། གོང་ས་རྒྱལ་བ་ཡིད་བཞིན་ནོར་བུ་ཕར་ཕུད། གཞན་དག་གི་ཙར་ཙིར་དེ་ཚོ་ བཙན་བྱོལ་སྤྱི་ཚོགས་ལ་འབར་རྫས་གཡུག་ཡག་གི་ཉེན་སྣང་ཞིག་ཤོར་ཤག་དེ་ད་རེས་ནས་བཟུང་ནས་ང་ཚོ་མཚམས་འཇོག་བྱེད་རོགས་བྱོས། རྣམ་པ་ཚོ་གི་འབར་རྫས་དེ་མ་གཡུག་རོགས་ཟེར། འབར་རྫས་གཡུག་ན་ས་དེ་གཏོར་འདུག་དྲི་མ་ངན་པ་ཁ་གི་འདུག་མ་གཏོགས་ཁེ་ཕན་གང་ཡང་མི་འདུག་ལབ་པ་དེ་རེད། འོ་དེ་འདྲ་ཅིག་སོང་ཙང་དེ་ཉིད་ད་རེས་བླ་རྒན་གྱི་མཚམས་འདིར་བཞག་གི་ཡིན། ཚང་མ་གུས་པའི་གི་བརྙན་འདི་དངོས་དང་བརྒྱུད་ནས་གཟིགས་མཁན་ཚང་མ་ལ་ཡ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་གི་འདི་ཚོ་ང་རང་ངོས་ནས་ལྷག་བསམ་རྣམ་དག་ཡིན་པའི་སྐད་ཆ་ཡིན་འདུག་ཅེས་ཞུ་བཞིན་ཡོད། བོད་རིགས་རྒྱ་ཆེ་མི་མང་ཚང་མ་ནང་ལོགས་ནས་ཕར་ཚུར་འོ་ག་ལོག་གི་ཅིག་ཤེར་ལབ་དགོས་འདུག་དབྱིན་ཇིའི་ཚིག་ཐོག་ཡིན་ན་ཕར་ཚུར་དགོས་འབྲེལ་བྱས་ས་ནི་མི་འདུག་ཕར་ཚུར་དྲང་རོགས་བྱོས་ཟེར་ཞུ་ཡ་ཡིན། ཚང་མ་ལ་བཀའ་དྲིན་ཆེ།